ལོ་དང་ཟླ་ནི་ལ། ཆུ་ཡིན་པས་ངོ་མ་ཆུ་ཡིན་ན། མོ་རང་འདི་ཡ་རེ་བ་གང་། འོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ངའི་བརྙན་ཐུང་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད། ད་དེ་རིང་ད་ལྟ་ཀལ་གྷི་རི་གི་ད་ལྟ་ད་གང་ཐེངས་དང་པོ་འདི་རེད། ད་ཐེངས་དང་པོ་འདི་རེད། དེ་ཟིན་ད་དེ་གང་ག་འདྲ་སྡུག་ཅག་རྒྱག་གི་འདུག་དེ། ཨོ་ཀལ་གྷི་རི་གི་གངས་ཐེངས་དང་པོ་འདི་རེད། ཐེངས་མ་དང་པོ་འདི་རེད་དེ་རིང་། ད་དེ་རིང་ཕལ་ཆེར་ཚེ་ཚན་ཁ་རྒྱག་རེད་ཤག་སང་ཉིན་ཡང་རྒྱག་རེད་ཤག་དེ་ཕྱིན་དེ་གར་ས། ཨོ་ཡི་ད་གངས་ཤུགས་ཆེན་པོ་ཕལ་ཆེར་རྒྱག་གི་ཡིན་ས་རེད། ད་ཚང་མ་ལ་ངས་དེ་རིང་ཁྱེད་ཀྱི་ནང་ངས་ཀལ་གྷི་རི་ཁ་ཅིག་དང་པོ་ཁ་ཅིག་གངས་ཁ་ཅིག་ངས་བརྙན་ཐུང་ཆུང་ཆུང་ཅིག་བླུགས་ན་ས་ས་སྤྲད་སོང་། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་मेरा YouTube family वाला सबको नमस्ते। आज देखो हम लोग को कनाडा कैलगरी फर्स्ट वो ये बर्फ है। अभी देखो बर्फ गिरती रहेगा, ठंडा आएगा, ठंडा बहुत बहुत ठंडा है। हम लोग को इंडिया में भी ठंडा तो है, ऐसे तो कुछ नहीं, बहुत बहुत ठंडा है इधर में। वही है, अभी फिर ठंडा शुरू हो गया, तो सभी को नमस्ते बहुत ज़्यादा है। आज मैं एक ठो छोटा सा एक ठो यूट्यूब डाल दूंगा या वीडियो डाल दूंगा, तो सबको नमस्ते। अभी देखो ना, देखो। ད་ད་ད་ཟིན་ད། अभी गाड़ी सबको भी चलने के लिए बहुत मुश्किल है। अभी थोड़ा से ब्रेक मार देगा तो टेढ़ा मेढ़ा इधर उधर उधर हिलाने का शुरू करेगा। वही है। देखो। དཔེ་གནམ་གཤིས། ད་དེ་རིང་ཕར་ཕྱི་ནུ་རེད་ད། ཨོ་ཡེ། དཔེ། དེ་བྱས་ནས་དེ། ང་ད་ལྟ་ལས་ཀ་ནང་སླེབས་ཚར་རྩིས་ཡིན་པ། Hi bro, how are you? དེ་བྱས་ནས་དེ་ག་འདྲ། གངས་ག་འདྲ་སྡུག་ཅག་རྒྱག་འདུག་དེ་ལྟ་ད་གངས། ཨོ་ཧུ་ཧུ། ཨོ། གངས་དེ། གདོང་པ་ལ་གངས་ཅིག་ཁེལ་ན་ནི་དཔེ་སྐྱིད་མདོག་ཁ་པོ་ཞིག་འདུག་ཨ། ཡིན་ན་ད་ལམ་ཁ་ལ་འགྲོ་ཡ་དཔེ་དཀའ་ལས་ཁག་པོ་ཆགས་ཀྱི་རེད། ཞོགས་ཀས་དགོང་དག་མོ་ཊ་ཡོད་ན་དཀའ་ལས་རེད། མོ་ཊ་མེད་མཁན་དེ་ཚོ་ལ་དཔེ་དཀའ་ལས་རེད། ད་གྲང་མོ་སླེབས་ཚར་ཡོད་རེད་བ། སྤྱིར་བཏང་གི་དེ་རེད། ཁ་སང་མོ་ཊ་ཡོད་མཁན་དེ་ཚོ་ལ་གཟབ་གཟབ་མ་བཏང་ན་དཔེ་ཏོག་ཙམ་མེད་ན་འདྲེད་བརྡར་ཤོར་ཡ་དཔེ་ཉེན་ཁ་ཆེན་པོ་ཡོད་རེད། དེ་བྱས་ནས་དེ་ཚང་མ་གི་མོ་ཊ་བཏང་མཁན་ཚང་མ་གི་གཟབ་གཟབ་བྱས་ནས་བཏང་རོགས་གྱིས། ད་ལྟ་ལོ་གཞོན་གཞོན་མི་སེར་གྱི་ལོ་གཞོན་གཞོན་སྤུ་གུ་དེ་ཚོ་གིས་མོ་ཊ་མང་པོ་ཉོ་རེད། དེ་ཚོ་གི་མོ་ཊ་བཏང་དུས་དཔེ་གཟབ་གཟབ་བྱེད་རོགས་གྱིས་མ་གཏོགས། སོ་སོའི་མོ་ཊ་བཏང་ན་སོ་སོའི་པེ་ཤ་འཕྲོ་བརླག་འགྲོ། མི་ལ་ཅིག་ཁྱེར་ན་ནི་མི་ལ་ད་ཡང་པེ་ཤ་སྤྲད་དགོས་རེད། དེ་སོ་སོའི་ཨིན་ཤོ་རན་སི་ཡང་སྤར་གི་རེད། དེ་འདྲ་བྱེད་དུས་དེ་ཚང་མ་གིས་གཟབ་གཟབ་གནང་རོགས་གྱིས། མོ་ཊ་བཏང་མཁན་ཚང་མ་རྒན་གཞོན་མ་སོང་མེད་པ་གིས་གཟབ་གཟབ་གནང་རོགས་གྱིས། དེ་འདྲ་བྱས་ནས་དེ་ག་རེ་ཟེར་ན། དཔེ་གནམ་གཤིས་དཔེ་ཧང་སང་ཡ་ཧང་སང་ཡ་རེད། དེ་དེ་ལྟ་ད། དེ་གངས་ག་འདྲ་འདུག་ང་ཕྱི་ལོགས་དུ་བ་ལ། དེ་ང་རང་ཕྱི་ལོགས་ཐག་རིང་པོ་དེ་འདྲ་འགྲོ་ཐུབ་ཡ་མི་འདུག་ང་རང་ཕྱི་ལོགས་དུ་བ་ལ་ཡོད། དེ་བྱས་ནས་ད་གཙོ་བོ་དེ་མོ་ཊ་བཏང་མཁན་ཚོ་གིས་གཟབ་གཟབ་བྱེད་རོགས་གྱིས། དེ་གཞན་པ་དེ་ཚོ་གིས་ལས་ཀ་ལ་འགྲོ་མཁན་དེ་ཚོ་གིས་ཞོགས་ཀས་དགོང་དག་དུག་ལོག་དྲོན་པོ་བྱས་ནས་འགྲོ་རོགས་གྱིས། དུག་ལོག་ཡག་པོ་བྱས་ནས་གོན་འགྲོ་རོགས་གྱིས་མ་གཏོགས་ཡང་། ག་རེ་ཟེར་ན་ད་དེ་འདྲ་གནམ་གཤིས་སྡུག་ཅག་འགོ་ལ་ད་ཡང་ཁ་ཤས་ཀྱིས་ལབ་ཀྱི་ཡོད་རེད། ད་ཡང་ཀ་རོ་ན་ཡར་ལངས་འདུག་ལབ་ཀྱི་རེད། ད་དེ་འདྲ་བྱེད་དུས་ད་མ་ཚང་མ་གིས་གཟབ་གཟབ་བྱེད། ག་རེ་ཟེར་དེ་ཞོགས་ཀས་ལངས་དུས་ད་མ་མ་ཎི་རིལ་བུ་དེ་འདྲ་ཡོད་ན་མ་ཎི་རིལ་བུ་དེ་ག་སྦར་ནས་འཐུང་། དེ་འདྲ་བྱས་ན་དེ་སྤྱིར་བཏང་གི་ཀ་རོ་ན་གཅིག་པུ་མ་རེད། ཆམ་པ་དེ་ཚོ་མ་ཁེལ་ཡ་ལ་དཔེ་ཡག་པོ་ཕན་གི་རེད། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་རང་ཕལ་ཆེར་ང་རང་གྲང་གྲང་འདྲ་པོ་ཅིག་བྱས་སོང་། དེ་ཕྱི་ལོགས་ལ་དེ་ང་ཀོ་ཊ་གོན་ཡིན་ན་ད་གྲང་མོ་དེ་སྣ་ཁུག་དེ་ཚོ་དེ་དམར་པོ་ཆགས་ཀྱི་འདུག་དེ། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཡང་སང་ཉིན་གནངས་ཉིན་ལྷག་དཀར་ལ་འགྲོ་ཐུབ་ན་ནི་ལྷག་དཀར་ལ་མཇལ་ཡོང་། དེ་सबै को नमस्ते, राम राम सबको। सबका अभी मैं थोड़ा से फर्स्ट कैलगरी फर्स्ट बर्फ है, उसके लिए थोड़ा से मैं वीडियो एक छोटा मोटा डाल दूंगा। तो सभी का नमस्ते। बहुत ठंडा है, अभी ठंडा आ गया, ठंडा मौसम आ गयो। དེ། ཨ་ཆུ་ཆུ་པེ། དེ་འདྲ་ད་དེ་རིང་ཚེ་ཚན་ཁ་ཆུ་ཚོད་ཚེ་ཆུ་ཚོད་དང་པོ་མ་གཏོགས། དང་པོ་མ་གཏོགས་གང་རྒྱག་རེད་ཤག་དང་པོ་མ་གཏོགས། ཡ་ཡ་ཚེ་རིང་དེ་ཚང་མ། ཟ་ཟ་བྱེད་རོགས་གྱིས། མོ་ཊ་བཏང་དུས་ཟ་ཟ་བྱེད་རོགས་གྱིས། ཡ་ཡ་ཚེ་རིང་། དེ་བཞག་གི་ད།